དཔལ་ལྡན་ཚོགས་གཙོ་མཆོག་ད་ལན་བཀའ་ཤག་ལ་ད་ལན་གསལ་བཤད་གནང་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། གཞི་རྩའི་ཉི་མ་གཉིས་སྔོན་ལ་གྲོས་ཚོགས་ཚོགས་པའི་སྐབས་ལ་འོས་བསྡུ་གི་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་འདི་ཐོག་ལ་དགོངས་ཚུལ་ཡོད་བཞག་པ་འདི་དུས་གང་ཞུས་པ་ཡིན། ཐུག་ས་འདི་ད་འོས་བསྡུ་ཐེངས་གཉིས་བྱས་དང་ཐེངས་གཅིག་བྱས་བསྡད་དེ་རེད། ཐེངས་གཅིག་བྱས་པ་ཡིན་ན་དུས་ཚོད་ཉུང་ཉུང་ཅིག་ལ་བྱེད་ཐུབ་ཀྱི་ཡོད་རེད། ཐེངས་གཉིས་བྱས་པ་ཡིན་ན་གང་ལྟར་མ་ལྟར་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད། འདི་ལ་བརྟེན་ནས་ཨ་ནི་ད་ལན་ཁྲིམས་འཆར་ཡོང་ཡ་འདི་ཐེངས་གཉིས་ལས་མེད་ཡོང་དུས་སྐབས་ལ་ཨ་ནི་དེ་སྔ་འོས་བསྡུ་ལྷན་ཁང་ནས་ཡིན་པ་ཡིན་ན་ཡང་འོས་བསྡུ་ཚར་བའི་རྗེས་སུ་ད་མྱོང་ཚོར་ཆེ་ཤོས་འགན་འཁྱེར་མཁན་འོས་བསྡུ་ལྷན་ཁང་ཆགས་བསྡད་ཡོད་རེད། འོས་བསྡུ་ལྷན་ཁང་གི་འགན་འཛིན་དང་ལས་རོགས་རྣམ་པ་གཉིས་ཐོག་ནས་ཡིན་པ་ཡིན་ན་ཡང་ད་འོས་བསྡུ་འདི་ཐེངས་གཅིག་བྱས་ན་རང་དྲག་གི་འདུག་སྤྱི་ཚོགས་ལ་བརྡབ་གསིག་མ་ཡོང་ཡ་ལ་ཐེངས་གཉིས་བྱེད་རྒྱུ་མི་འདུག་ཐེངས་གཅིག་བྱེད་དགོས་འདུག་བྱས་བྱས་སྤྱི་མོས་ཀྱི་ཐག་ཆོད་བཞག་པ་ཅིག་རེད། ད་ག་ནང་བཞིན་དེའི་སྔོན་བཀའ་ཤག་ལ་རེད། ད་ལྟའི་བཀའ་ཤག་ལ་ཡིན་པ་ཡིན་ན་ཡང་འོས་བསྡུ་ཐེངས་གཅིག་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་ལྷིང་ལྷུང་ཡོང་ཡ་ལ་ཞེ་དྲག་ཕན་ས་རེད། བྱས་བྱས་བཀའ་ཤག་དང་འོས་བསྡུ་ལྷན་ཁང་གི་མོས་མཐུན་ཡོད་པའི་ཐོག་ནས་ཐེངས་གཅིག་བླུག་ཡག་གི་ཁྲིམས་འཆར་གྱི་ཟིན་བྲིས་བཅས་བཟོས་གྲུབ་པ་རེད། ཡིན་ནའི་རྗེས་སུ་ད་ང་ཚོས་གྲོས་ཆོད་ཁུངས་བྱས་ཚོགས་ཆུང་ཅིག་བསྐོས་གནང་བྱས་བྱས་བསྐོས་པ་རེད། ཚོགས་ཆུང་བསྐོས་ཚར་བའི་རྗེས་སུ་འདི་ནང་ལ་གྲུབ་ཆ་ནང་ལ་བཀའ་ཤག་གི་ཚབ་བཀའ་བློན་ཡོད་རེད། བཀའ་བློན་ཚོགས་གཙོ་གནང་བ་རེད། ད་དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་གཅིག་ལ་ཁ་སང་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚང་མ་འདི་ནས་མར་ལངས་འགྲོ་ཡ་འདི་ཚོགས་གཙོ་ལ་གུས་བརྩི་མ་ཞུས་པ་དང་གྲོས་ཚོགས་ལ་དོ་ཕོག་གནང་ཡ་ཆེད་དུ་རྩ་ནས་མེད། གལ་ཏེ་བཀའ་ཤག་གི་དམིགས་ཡུལ་འདི་ཡིན་པ་ཡིན་ན། ཚོགས་ཆུང་འདི་གི་ཚོགས་གཙོ་དཔལ་ལྡན་དཔལ་འབྱོར་བཀའ་བློན་ཆགས་ཀྱི་ཡོད་དུས་སྐབས་ལ། ཐོག་མ་རང་ནས་ཚོགས་ཆུང་ནང་ལ་ཕྱག་བརྐྱངས་བྱས་སྤྱི་འཐུས་གསུམ་གྱིས་ད་ཐེངས་གཉིས་བྱས་ན་འགྲོ་གི་ཡིན་ཞེས་ཟེར་ཡོང་དུས་སྒང་ལ་བཀའ་ཤག་དང་འོས་བསྡུ་ལྷན་ཁང་གི་མངོན་འདོད་ཟེར་ནའི་རེད། རེ་བ་འདི་མ་འགྲུབ་རེད། མ་འགྲུབ་དུས་སྐབས་ལ་དེ་མ་ཐག་ད་བཀའ་བློན་དཔལ་འབྱོར་བཀའ་བློན་ཚོགས་ཆུང་ནས་དགོངས་པ་ཞུས་བཞག་པ་ཡིན་པ་ཡིན་ན། ཕྱོགས་གཅིག་ནས་ཚོགས་ཆུང་གི་ཚོགས་གཙོ་མེད་པ་ཆགས་འགྲོ་གི་རེད། ཕྱོགས་གཉིས་ནས་གྲུབ་ཆ་ནང་ལ་བཀའ་ཤག་གི་སྐུ་ཚབ་དགོས་ཡོད་ཅེས་ཅིག་ཡོད་རེད། བཀའ་ཚབ་སྐུ་ཚབ་མེད་པ་ཡིན་པ་ཡིན་ན་གཅིག་བྱས་ན་ཚོགས་ཆུང་དེ་འཐོར་འགྲོ་གི་རེད། གཅིག་ཚོགས་ཆུང་འདི་ནུས་མེད་ཆགས་འགྲོ་གི་རེད། འདི་དུས་སྐབས་ལ་བཀག་ནས་བཀག་ཆོག་གི་ཡོད་རེད། ཡིན་ན་རྩ་ནས་མ་བཀག་གང་ལ་ཟེར་ན་ང་ཚོའི་གི་དགོས་འདུན་འདི་འོས་བསྡུ་ཐེངས་གཅིག་བླུག་ཡ་རེད་དེ། ད་ལན་ཚོགས་ཆུང་ནང་ལ་ཚོགས་ཆུང་གི་འགྲོ་སྟངས་ཐོག་ནས་མང་མོས་ཐོག་ནས་འདི་ཕྱིན་བཞག་ད་ག་རང་བཞག་ཤོག་གང་ཟེར་ན་གྲོས་ཚོགས་ཚོགས་པའི་སྐབས་ལ་བཀའ་ཤག་དང་འོས་བསྡུ་ལྷན་ཁང་གི་དགོས་འདོད་འདི་ཡང་འཇོག་ཞུ་ཆོག་གི་རེད། བྱས་བྱས་ང་ཚོ་ཀུན་སློང་འདི་འཁྱེར་བྱས་དཔལ་འབྱོར་བཀའ་བློན་ཚོགས་ཆུང་ནས་མུ་མཐུད་ནས་ཞུས་པ་རེད། མ་གཏོགས་འདི་དུས་ག་རེ་དགོངས་པ་ཞུས་བཞག་པ་ཡིན་ན་ད་ལན་ཁྲིམས་འཆར་འདི་སླེབས་ཀྱི་ཡོད་དམ་མེད་དྲི་བ་ཅིག་རེད། དེ་སོང་ཙང་གྲོས་ཚོགས་ལ་དོ་ཕོག་བཏང་ཡ་དང་ད་ང་རང་ཚོ་རང་ཡིན་པ་འདི་དགོས་ཡོད་ཟེར་གྱི་ཡོད་པ་ནི་དེ་དུས་སྐབས་ནས་ཕྱིར་འཐེན་བྱེད་ནས་བྱེད་ཆོག་གི་རེད། ལར་ནས་ད་གྲོས་ཚོགས་ཚོགས་ཁ་ལྷག་ཁ་ལ་ཚོགས་གཙོ་གི་དགོངས་ཚུལ་ག་རེ་ཡིན་པ་འདི་ཡིག་ངག་གཉིས་ཀ་ཐོག་ནས་ཞུས་ཡོད་རེད། ཡིག་ངག་གཉིས་ཀ་ཐོག་ནས་ཞུས་ཡོད་རེད། ད་ནམ་རྒྱུན་ཡིན་པ་ཡིན་ན་ཁྲིམས་འཆར་ལྗགས་ཀློག་གནང་ཡ་དེ་ཚོགས་གཙོ་གནང་དགོས་ཀྱི་ཡོད་རེད་དེ། ནང་མོལ་བྱས་བྱས་ནང་དོན་བྱས་བྱས་ད་ཚོགས་གཙོ་གནང་ཐུབ་ཀྱི་མ་རེད། དྲུང་ཆེ་གནང་ན་ཡག་པོ་ཡོད་རེད་བྱས་བྱས་དཔལ་འབྱོར་བཀའ་བློན་ནས་ཡིན་པའི་ནང་མོལ་ཞུས་བཞག་ཡོད་རེད། གང་ཟེར་ན་གྲོས་ཚོགས་འདི་ལ་དོ་ཕོག་མ་འགྲོ་བའི་ཐོག་ནས་ལྷིང་འཇགས་པོ་ཁོ་ནས་འགྲོ་དགོས་ཡ་ངོས་འཛིན་པའི་ཐོག་ནས་བཀའ་ཤག་ཐོག་ནས་གནང་དགོས་ཆ་ཚང་གནང་བ་ཡིན། ཁ་སང་དགག་པ་བརྒྱབ་པའི་སྐབས་ལ་ཡིན་ནའི་ཡང་ཨ་ནི་ཚོགས་ཆུང་བཅར་བའི་སྐབས་ལ། ཚོགས་ཆུང་གི་ཚོགས་གཙོ་ཚོགས་གཞོན་གཉིས་བཅར་བའི་སྐབས་ལ་ཚོགས་གཙོ་རྣམ་པ་གཉིས་ཀྱི་ལམ་སྟོན་ལ་ཐེངས་གཉིས་གཞི་བཞག་པའི་ཐོག་ནས་འོས་ཤོག་སྔོན་འགྲོ་དང་དངོས་གཞི་གཉིས་ཀ་གཞི་བཞག་པའི་ཐོག་ནས་ཨ་ནི་ད་བཀའ་ཤག་རེད་གཞན་གྱི་བསམ་ཚུལ་ག་རེ་འདུག་འདི་གས་རྟོགས་པའི་ཐོག་ནས་ད་ཁྲིམས་འཆར་བཟོས་ཤོག་ཞེས་བྱས་གསུངས་ཤག་དེ་དུས་སྒང་ལ་དགག་པ་རྒྱག་གི་ཡིན་ན་འདི་འབུར་དུ་བཏོན་བྱས་ཚོགས་གཙོ་རྣམ་པ་གཉིས་ཀྱི་ལམ་སྟོན་གནང་ཡ་ལ་མོས་མཐུན་མེད། འདི་འགྲིག་མི་འདུག་ཞེས་བྱས་དགག་པ་རྒྱག་ནས་རྒྱག་ཆོག་གི་རེད། འདི་ཡང་རྒྱག་མེད། གང་ལ་ཟེར་ན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཡིན་པས་ནི་འགན་འཁྱེར་བའི་ཐོག་ནས་ལམ་སྟོན་གནང་བཞག་པ་ཞིག་རེད། ང་ཚོ་ལ་དགོས་ཡ་ག་རེ་རེད་ཟེར་ན། ཐེངས་གཅིག་བླུགས་ན་འགན་དཔེ་ཕན་ཐོགས་ཀྱི་རེད། ཐེངས་གཉིས་བླུགས་པ་ཡིན་ན་འགྲིག་གི་མི་འདུག་བྱས་བྱས་ཞུ་ཡ་གཙོ་བོ་དེ་རེད། ད་ཚང་མས་མཁྱེན་གྱི་རེད། 2015-16ལོ་ལ་འོས་བསྡུ་སྐབས་ལ་ད་རྙོག་གླེང་ཆེན་པོ་ཞེ་པོ་བྱུང་རེད། གོང་ས་མཆོག་ཐུགས་ཕམ་རེད། སྤྱི་ཚོགས་ནང་ལ་བརྡབ་གསིག་ད་ཉེ་བའི་ལོ་རྒྱུས་ནང་ལ་འདི་ལས་ཆེ་བ་བྱུང་ཡོད་མ་རེད། རྒྱལ་སྤྱིའི་ཚགས་པར་ཐོག་ནས་ཡིན་པ་ཡིན་ན་ནིའུ་ཡོག་ཊའིམ་སི་ཡིན་པ་ཡིན་ན་ཡང་སྐྱོན་བརྗོད་བྱས་པའི་གི་ཚགས་པར་གསར་འགྱུར་ཞིག་ཐོན་པ་རེད། ད་དེ་ནས་ཨེར་པོར་ལ་ཕྱིན་པ་ཡིན་ན་ཨེར་པོར་གྱི་འགན་འཛིན་ཡིན་ནའི་རེད། ལྡི་ལི་ལ་གནད་ཡོད་མི་སྣ་ཐུག་ནས་ཨ་རི་ལ་ཕྱིན་པ་ཡུ་རོབ་ཕྱིན་པ་ཡིན་ན་ད་ལན་འོས་བསྡུ་ག་རེ་ཆགས་པ་རེད་བྱས་བྱས་ང་ཚོ་ལ་ཤ་ཞེན་ཡོད་མཁན་རྒྱབ་སྐྱོར་ཡོད་མཁན་ཚང་མས་ཀྱི་འདི་འདྲས་ཟེར་གྱི་ཡོད་རེད། དེ་འདི་ཟེར་ཡོང་དུས་སྐབས་ལ་ད་ང་ཚོའི་གི་མ་འོངས་པ་ལ་འདི་འདྲའི་མ་ཡོང་ཡག་གི་འགན་འཁྱེར་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། འགན་འཁྱེར་བ་ལ་ད་ལན་འོས་བསྡུ་གི་ཁྲིམས་འཆར་འདི་འགྱུར་བ་བཏང་ཡག་དེ་རྩ་ཆེ་ཤོས་བརྩི་གི་ཡོད། བཀའ་ཤག་ཐོག་ནས་ང་ཚོ་གི་བཅའ་ཁྲིམས་ཕུལ་བའི་དེའི་འོག་ལ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ད་ལན་འོས་བསྡུ་གི་ཁྲིམས་འཆར་འདི་འགྱུར་བ་བཏང་ཡག་བརྩི་གི་ཡོད། འདི་སོང་ཙང་གྲོས་ཚོགས་ར་བ་ལ་ཡིན་པ་ཡིན་ན་ཡང་ཐེངས་གཉིས་འོས་བསྡུ་བླུགས་པ་ཡིན་ན་འདི་འདྲས་བྱེད་ཀྱི་འདུག་བྱས་བྱས་ཟིན་བྲིས་འཇོག་ཡོད་རེད། ད་ཐེངས་གཅིག་བླུགས་པ་ཡིན་ན་འོས་བསྡུ་འདི་འདྲས་ཅིག་ཡོང་གི་རེད་ཅེས་ཞིབ་ཏུ་དྲག་པ་ཡོད་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ལ་གདམ་ག་གསལ་བོ་ཡོང་གི་རེད། བགྲོ་གླེང་མཐིལ་ཕྱིན་ཡོང་གི་རེད། དེའི་གཞུག་ལ་ཐུགས་ཐག་ག་རེ་གཅོད་པ་དེ་གཅོད་པ་རེད། ཡིན་ན་ཡང་ཟིན་བྲིས་གཉིས་ཀ་མེད་པའི་ཐོག་ནས་བགྲོ་གླེང་གནང་བ་ཡིན་པ་ཡིན་ན། ད་ལན་ད་འོས་བསྡུ་གཉིས་བྱས་པའི་ཟིན་བྲིས་འབྱོར་བསྡད་ཡོད་རེད། འདིའི་ཐོག་ལ་ཐེངས་གཅིག་བླུག་ཡ་གཞི་བཞག་པའི་ཐོག་ནས་འགྱུར་བ་དེ་འདྲ་བཏང་བ་ཡིན་ན་འདི་ར་མ་ལུག་ཆགས་པའི་ཉེན་ཁ་ཡོད་རེད། ཡང་ཐེངས་གཅིག་གཞི་བཞག་པའི་ཐོག་ནས་ཐེངས་གཉིས་གཙོ་བོ་ཟིན་ཚར་བའི་བགྲོ་གླེང་བྱས་པ་ཡིན་ན་འདི་ར་མ་ལུག་ཆགས་པའི་ཉེན་ཁ་ཡོད་རེད། བཀུར་འོས་སྤྱི་འཐུས་འགའ་ཤས་དགོངས་ཚུལ་ལ་ཏན་ཏན་རེད། གྲོས་ཚོགས་འགྲོ་སྟངས་ཐོག་ནས་ད་ཁ་སང་ཐེངས་གཅིག་འགྲོ་ཚར་བར་དེ་བརྗོད་པ་གཉིས་པ་འགྲོ་བའི་སྐབས་ལ། བཀའ་ཤག་བགྲོ་གླེང་ལ་ཆ་ཤས་བྱས་ཡོད་རེད། འདི་དུས་སྐབས་ལ་བྱས་ན་འགྲིག་གི་རེད་ཟེར་འགྲོ་སྟངས་འགྲོ་ལུགས་ཐོག་ནས་རེད། ཡིན་ན་ཡང་། སྔོན་མ་འོས་བསྡུ་ལྷན་ཁང་དང་བཀའ་ཤག་ཐོག་ནས་འོས་བསྡུ་གི་སྒྲིག་གཞི་ཐེངས་གཅིག་བྱས་པའི་ཟིན་བྲིས་བཟོ་བའི་སྐབས་ལ་དོན་ཚན་མང་པོ་ཞེ་པོ་ཞིག་འདུག་དེ་ཆ་ཤས་ལེན་བྱས་དོན་ཚན་རེ་རེ་སྒང་ལ་བགྲོ་གླེང་བྱས་བྱས་འགྱུར་བ་བཏང་བསྡད་པ་ཡིན་ན་ར་མ་ལུག་ཆགས་ཡ་རང་གི་ཉེན་ཁ་འདུག་དེ་སོང་ཙང་ད་ལྟ་ང་ཚོ་ལ་དུས་ཚོད་ཡོད་རེད། དུས་ཚོད་ཡོད་ཡོད་དུས་སྒང་ལ་ཐེངས་གཅིག་ཆགས་པ་འདི་ག་འདྲས་ཞིག་འདུག་ཟིན་བྲིས་ཆ་ཚང་ཡོད་པ་བྱས། ཐེངས་གཉིས་ཆགས་པ་ག་འདྲས་འདུག་ཟིན་བྲིས་ཆ་ཚང་ཡོད་པ་ཡིན་ན་བགྲོ་གླེང་མཐིལ་ཕྱིན་བྱས་པ་ཡིན་ན་མི་མང་ལ་གོ་རྟོགས་ཡོང་གི་རེད། འདིའི་ཤུགས་ལ་འགྱུར་བ་ག་རེ་བཏང་བ་ཡིན་ན་ཡང་ང་ཚོའི་ཐོག་ནས་འགྱུར་བ་མེད་པ་ཆགས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་འཛམ་གླིང་ཡོངས་ནང་ལ་འོས་བསྡུ་གི་དུས་ཚོད་ཉུང་རུ་བཏང་དགོས་འདུག་ཐེངས་གཅིག་བྱེད་དགོས་འདུག་ཟེར་དེ་སྤྱི་མོས་རང་རེད་ད། རྒྱ་གར་ནང་ལ་ཉེ་ཆར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཙོས་པའི་འོས་བསྡུ་གི་འགན་འཛིན་ཚོ་ག་རེ་གསུང་གི་ཟེར་ན། དབུས་མངའ་སྡེ་ས་གནས་ཚང་མ་འོས་བསྡུ་ཐེངས་གཅིག་བླུག་དགོས་རེད་ད། དུས་ཚོད་ཉུང་ཉུང་བཟོ་དགོས་རེད་ཟེར་ཏེ་རྒྱ་གར་ནང་ལ་ཟེར་བསྡད་ཡོད་རེད། ཡུ་རོབ་ནང་ལ་དུས་ཚོད་ཉུང་ཉུང་ལ་འོས་བསྡུ་ཚར་དགོས་འདུག་ཟེར་ཏེ་ཟེར་བསྡད་ཡོད་རེད། ཉེ་ཆར་ང་ཚོ་འདི་གསུམ་བཅུའི་དུས་དྲན་སྐབས་ལ། ཨ་ནི་ང་ཚོ་སྐུ་མགྲོན་རྣམ་པ་ཕེབས་པ་རེད། ཕྱི་རྒྱལ་ཁག་ནས་སྐུ་མགྲོན་རྣམ་པ་ཕེབས་པ་རེད། ང་ཚོ་འོས་བསྡུ་སྐབས་ལ་ཐུགས་སྣང་གནང་མཁན་ཁོ་རང་ཚོ་ཕེབས་པ་རེད། ཁོང་ཚོ་ཚང་མས་ཀྱིས་རྒྱལ་སྤྱི་ཡོངས་ལ་ཐེངས་གཅིག་བྱས་དུས་ཚོད་ཐུང་ཐུང་བྱས་ནས་འགྲོ་གི་ཡོད་རེད་ཟེར་བྱས་ཁོ་རང་ཚོ་ཚང་མས་མོས་མཐུན་བྱེད་ཀྱི་འདུག་ཨོ་སི་ཀྲེ་ལི་ཡ་ལ་ཡིན་པ་ཡིན་ན་ཡང་ཨོ་སི་ཀྲེ་ལི་ཡའི་འཐུས་མི་ཁོ་རང་རང་ཟེར་གྱི་འདུག་བདུན་ཕྲག་དྲུག་བདུན་ཕྲག་བདུན། བདུན་ཕྲག་བརྒྱད། བདུན་ཕྲག་10་ནང་ཁུལ་ལ་འོས་བསྡུ་ཚར་དགོས་རེད་ཟེར་བྱས་བགྲོ་གླེང་འགྲོ་བསྡད་ཡོད་རེད། ད་ལྟའི་ཐེངས་གཉིས་བླུག་ཡས་ཀྱི་ཟིན་བྲིས་ནང་གཟིགས་གནང་དང་། ང་ཐོབ་བལྟས་པའི་གཟིགས་པ་ཡིན་ན་ཡང་ད་ཟླ་བ་གཉིས་ལྷག་ཙམ་ཉུང་རུ་བཏང་ཡོད་རེད་མ་གཏོགས་སྔོན་མ་གི་དུས་ཚོད་རང་འཇགས་བཟོ་འདྲ་པོ་ཅིག་རེད་ཤག་འདི་ལ་ལྟོས་ཁ་ལ་འོས་བསྡུ་གི་སྔོན་མ་ང་ཚོ་ཟླ་བ་13་བརྩིས་པ་ཡིན་ན་ཟླ་བ་11་ཆགས་པ་རེད། 11་བརྩིས་པ་ཡིན་ན་དགུ་ཆགས་པ་རེད། དགུ་ཆགས་པ་ཡིན་ན་བདུན་ཆགས་པ་རེད་ད། ཟླ་བ་བདུན་གྱི་འོས་བསྡུ་བྱེད་དགོས་པ་རེད་ད། ད་འདི་སྐོར་ལ་ག་འདྲ་རེད་ཟེར་ན་ཞིབ་ཕྲ་ཞུ་ཡ་ཡོད། ད་ཟླ་བ་བདུན་གྱི་འོས་བསྡུ་བྱས་པ་ཡིན་ན་ཉེན་ཁ་འཇིགས་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་གང་ལ་ཟེར་ན་འོས་བསྡུ་གི་འགན་འཁྱེར་མཁན་འོས་བསྡུ་ལྷན་ཁང་རེད། ད་འོས་བསྡུ་ནང་ཆ་ཤས་ལེན་མཁན་གཙོ་བོ་ཅིག་ད་གྲོས་ཚོགས་ར་བ་ནང་ལ་མང་ཤོས་སྲིད་སྐྱོང་ཆགས་བསྡད་ཡོད་རེད། སྲིད་སྐྱོང་གི་མྱོང་ཚོར་འདི་འོས་བསྡུ་ད་ལས་ཡུན་རིང་དྲགས་ཅིག་རྐྱེན་ག་རེ་ཉེན་ཁ་ག་རེ་ཡོད་རེད། སྤྱི་ཚོགས་ནང་དོ་ཕོག་ག་རེ་མྱོང་ཚོར་ཆེ་ཤོས་ཅིག་སྲིད་སྐྱོང་ཆགས་བསྡད་ཡོད་རེད། ད་འོས་བསྡུ་གི་སྒྲིག་གཞི་འགྱུར་བ་ཕྱིན་པ་ཡིན་ན་སྲིད་སྐྱོང་སྒེར་ལ་ཁྱད་པར་ཅི་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན་ང་བསྐྱར་དུ་འོས་ཤོག་ལངས་ཡ་ཡོད་མ་རེད། འོས་ཤོག་ལངས་ཡ་མེད་དུས་སྐབས་ལ་འོས་བསྡུ་སྒྲིག་གཞི་དེ་ག་འདྲ་ཅིག་འགྱུར་བ་ཕྱིན་པ་ཡིན་ནའི་ང་ལ་ཁེ་ཕན་སྤུ་ཙམ་ཅིག་ཡོད་མ་རེད། ཡིན་ནའི་ང་བོད་པ་གངས་ཅན་པ་ཅིག་ཡིན་པའི་ཆ་ནས། སྲིད་སྐྱོང་ཅིག་ཡིན་པའི་ཆ་ནས་ང་རང་མྱོང་ཚོར་མྱངས་ཡོད་ཙང་2016་ནང་བཞིན་2021་ལ་མ་ཡོང་ཡ་ཆེད་དུ་འགན་འཁྱེར་བའི་ཐོག་ནས་ཞུས་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་པའི་ད་རེས་ཞུ་གི་ཡོད། ད་ང་ཚོ་རྙོག་དྲ་ཆེན་པོ་ཞེ་དྲག་ཆགས། རྙོག་དྲ་ནང་ནས་ཆེ་ཤོས་ཤིག་ག་རེ་ཟེར་ན་ཁ་སང་ང་ཚོ་གྲོས་ཚོགས་ནང་ལ་བཟུང་བཀུར་འོས་སྤྱི་འཐུས་ཚང་མས་མོས་མཐུན་གནང་གི་འདུག་ད་ལས་སྤྱི་ཚོགས་འཁྲུག་ཆ་དོད་པོ་ཞེ་པོ་ཆགས་ཏེ། རྡ་རམ་ས་ལ་ལ་བཀའ་མོལ་ག་རེ་བྱུང་བ་ཡིན་ན་ཡང་ཆུ་ཚོད་6་རྗེས་ལ་ཡུ་རོབ་ལ་སྦིར་སྒྲ་གྲག་གི་རེད། ཡང་ཆུ་ཚོད་6་རྗེས་ལ་ཨ་རི་ལ་སྦིར་སྒྲ་གྲག་གི་རེད། ཆུ་ཚོད་24་ནང་གཞིས་ཆགས་ཡོངས་ལ་ཁྱབ་ཚར་བ་རེད་ད། 2011་ལ་འོས་བསྡུ་ལངས་པའི་སྐབས་ལ། ང་རང་རང་ཧ་གོ་གི་ཡོད་རེད། ད་ས་གནས་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད་པ། བདུན་ཕྲག་གཉིས་ལ་མ་གཏོགས་གཞིས་ཆགས་ལ་གནས་ཚུལ་འབྱོར་གྱི་ཡོད་མ་རེད། ད་ད་ལྟ་ཆུ་ཚོད་24་ལ་འབྱོར་གྱི་ཡོད་རེད། ད་ཉེ་ཆར་རང་ཨ་རི་ནང་ལ་འོས་བསྡུ་ནང་རྙོག་དྲ་ཆེ་ཤོས་ག་རེ་བྱུང་བ་རེད་ཟེར་ན། ཨ་རི་གི་འོས་བསྡུ་ཆེན་མོ་ལ་སྲིད་འཛིན་གྱི་འོས་བསྡུ་ཆེན་མོ་ལ་ར་ཤི་ཡ་གིས་ཐེ་བྱུས་བྱས་ཤག་ར་ཤི་ཡ་གིས་ཐེ་བྱུས་བྱས་བྱས་ཨ་རི་གི་སྲིད་འཛིན་ཤོར་ཐོབ་ལ་ཁྱད་པར་བཟོས་ཡོད་རེད། བྱས་བྱས་ཡོངས་གྲགས་རེད་དེ། མ་ཚད་ཨ་རི་ནང་ལ་འབྲེལ་ཡོད་ལས་ཁུངས་ཚོ་ཡོད་ནས་ཡང་ཐེ་བྱུས་བྱས་ཤག་ད་གྲོས་ཚོགས་རང་ནས་ཞིབ་འཇུག་བྱེད་ཀྱི་ཐེ་བྱུས་བྱས་བྱས་སྲིད་འཛིན་ཐོབ་ཤོར་ལ་ཁྱད་པར་འགྲོ་དང་འགྲོ་མི་འདུག་ཟེར་གྱི་ཡོད་རེད་ད། ད་ང་ཚོའི་སྤྱི་ཚོགས་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ཚང་མས་ཟེར་གྱི་ཡོད་རེད། ཡོངས་གྲགས་མུ་མཐུད་རེད། རྒྱ་མི་གི་རྒྱུག་ཁྱི། རྒྱ་མི་གི་སོ་པ། དོལ་རྒྱལ་རྗེས་འབྲང་པ། དུས་ཚོད་མང་པོ་ཡོད་མཁན་སྤྱི་པའི་འགན་འཁྱེར་མ་ཁུར་མཁན་ཚང་མ་འོས་བསྡུ་ལངས་པའི་སྐབས་ལ་རོ་ལངས་ལངས་པ་ནང་བཞིན་ཐེ་བྱུས་བྱས་བྱས་སྤྱི་ཚོགས་ནང་དཀྲོག་གཏམ་ཅིག་སྤེལ་ཡོང་དུས་སྐབས་ལ་ཟི་ལིང་བི་ལིང་ཆགས་ཡོང་དུས་སྐབས་ལ། ང་ཚོ་ཚང་མ་འགན་འཁྱེར་མཁན་ཡིན་པས་ནས་བྱེད་ས་མེད་པ་ཆགས་ཡོང་འདུག་ད་འདི་གས་ལ་དུས་ཚོད་ག་ཚོད་མང་ང་གནང་བ་ཡིན་ན་ཡང་གོ་སྐབས་མང་ང་ཡོད་རེད། ཨ་རི་གི་འོས་བསྡུ་བླུགས་པའི་སྐབས་ལ་དུས་ཚོད་མང་བའི་རྐྱེན་གྱིས་ར་ཤི་ཡ་གིས་ཐེ་བྱུས་མང་ང་བྱས་ཤག་ཟེར་དེ་ཡོངས་གྲགས་རེད། ད་ང་ཚོའི་སྤྱི་ཚོགས་གནས་སྟངས་ག་རེ་ཆགས་རེད། ཚང་མས་མཁྱེན་གྱི་ཡོད་རེད། འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཚར། 2011་ད་ལྟ་བར་དུ། ཉེ་བའི་ཆ་ནས་གོང་ས་མཆོག་ལ་གཞི་མེད་སྐྱོན་བརྗོད་བྱེད་མཁན། གོང་ས་མཆོག་ལ་ཟུར་ཟ་བྱེད་མཁན་དངོས་སུ་ཐོན་ཡོང་གི་ཡོད་རེད། ཡ་རབས་བཟང་སྤྱོད་ཉམས་འགྲོ་གི་ཡོད་རེད། ད་གནས་སྟངས་འདི་འདྲས་ཆགས་ཡོང་དུས་སྒང་ལ་དུས་ཚོད་རིང་པོ་ཅིག་ཡོད་པ་ཡིན་པ་ཡིན་ན། ད་རྒྱ་མིའི་རྒྱུག་ཁྱི་དང་ཟ་མཁན་འདི་གས་རྒྱུག་སླེབས་བྱས་སྤྱི་ཚོགས་ནང་ལ་གླེང་སློང་ཆེན་པོ་བྱེད་བྱས། སྲིད་སྐྱོང་གི་འོས་མི་སུ་ཡིན་ནའི་སྤྱི་འཐུས་འོས་མི་སུ་ཡིན་ནའི་སྐྱོན་བརྗོད་རྐྱང་རྐྱང་བྱེད་བྱས་ལན་ཕར་སྐྱེལ་ཚུར་སྐྱེལ་དྲ་རྒྱ་བརྒྱུད་བྱས། བྱེད་ཡོང་དུས་སྒང་ལ་ང་ཚོ་དེ་ལ་སྐྱོན་བརྗོད་རྐྱང་རྐྱང་བྱེད་ཡོང་དུས་སྒང་ལ། ད་བཀའ་ཤག་གི་སྐབས་16་བཀའ་ཤག་ལ་འགན་སྤྲད་དགོས་གོ། དེ་དུས་སྐབས་ལ་སྲིད་སྐྱོང་ཕེབས་མཁན་དེ་སྐྱོན་བརྗོད་ཆེན་པོ་རྐྱང་རྐྱང་བྱེད། གཞི་མེད་ཀྱི་སྐྱོན་བརྗོད་རྐྱང་རྐྱང་མགོ་ལ་གོན་ཅིག་ཕེབས་པ་ཡིན་པ་ཡིན་ན། ད་སྲིད་སྐྱོང་གི་ནུས་པ་ག་འདྲ་ཞིག་ཐོན་ཐུབ་ཀྱི་རེད་ད། བཀའ་ཤག་གི་ནུས་པ་ག་འདྲ་ཞིག་ཐོན་ཐུབ་ཀྱི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་གཞི་མེད་སྐྱོན་བརྗོད་ཆེ་ཐག་ཆོད་ཅིག་རྐྱང་རྐྱང་བྱེད་ཕེབས་བྱས། འདི་གྲོས་ཚོགས་སྐབས་17་པའི་སྒང་ལ་ཕེབས་པ་ཡིན་པ་ཡིན་ན་གཞི་ག་འདྲ་ཅིག་ལ་བཞག་ནས་ཕྱག་ལས་གནང་གི་ཡིན་པ། གང་ཟེར་ན། Public Perception ཟེར། དངོས་ཡོད་གཅིག་རེད། ཕྱི་གི་རྣམ་པ་རེད། ཕྱི་གི་རྣམ་པ་དང་དངོས་ཡོད་བྱས་ན་མཚམས་མཚམས་ཕྱི་གི་རྣམ་པ་འདི་ཉེན་ཁ་ཅིག་རེད། འདི་སོང་ཙང་དུས་ཚོད་ག་ཚོད་རིང་ང་ཡོད་པ་ཡིན་ན་ཡང་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་ཡག་གི་ཉེན་ཁ་ཆེ་ཡ་ཡོད་རེད། ད་གཙོ་བོ་ཞུ་ཡ་འདི་རེད། འདི་ཡིན་དུས་སྐབས་ལ་ད་ང་ཚོའི་གི་འོས་བསྡུ་སྐབས་ལ་ཡིན་པ་ཡིན་ན་ཡང་ཉེ་ཆར་འདུ་གཟིགས་པ་ཡིན་པ་ཡིན་ན། ད་ཐེངས་གཉིས་དགོས་རེད་ཟེར་མཁན་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྔོན་མ་ནས་འགྲོ་སྟངས་འགྲོ་ལུགས་རེད་ཅིག་གསུང་གི་ཡོད་རེད། ད་འདི་རེད། འགྲོ་སྟངས་འགྲོ་ལུགས་འདི་སྐབས་དང་དུས་ལ་འགྱུར་བ་བཏང་ཡང་བཏང་དགོས་བྱུང་ན་བཏང་དགོས་ཀྱི་ཡོད་རེད། གཞན་པས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཐེངས་གཅིག་བླུགས་བྱས་ཨ་ནི་ཡང་སྤྱི་འཐུས་གནང་མཁན་སྲིད་སྐྱོང་སོ་སོ་སྒེར་ཐོག་ནས་གནང་འདོད་མེད་པ་ཡིན་ན་ཡང་སྤྱི་ཚོགས་ནང་ལ་གནད་ཡོད་མི་སྣ་ཚོ་ཡོད་པ་ཡིན་པ་ཡིན་ན་འོས་མི་ཐོན་ཡ་ལ་ཕན་གྱི་རེད་ཟེར་གྱི་ཡོད་རེད། ད་སྔོན་འགྲོ་ནང་ཚང་མས་བླུགས་བཞག་པ་ཡིན་པ་ཡིན་ན་འདི་ཐབས་ལམ་ལས་སླ་པོ་ཞེ་དྲག་རེད། འོས་བསྡུ་ལྷན་ཁང་ལ་འོས་ཤོག་བཞག་མཁན་སུ་ཡོད་པ་ཡིན་ན་ཡང་མིང་ཡ་མཚན་ཡ་ཕུལ། ཁོ་རང་འོས་མི་ཆགས་ཕྱིན་དགོས། སྤྱི་འཐུས་འོས་མི་ཆགས་པ་རེད། སྲིད་སྐྱོང་འོས་མི་ཆགས་པ་རེད། ད་གནད་ཡོད་མི་སྣ་དེ་འདྲས་འོས་ཤོག་ལངས་མཁན་ཡིན་ཟེར་མཁན་དེ་འདྲས་ཡོད་པ་ཡིན་ན་མི་50་གིས་འོས་མི་ཡར་ཕུལ། སྲིད་སྐྱོང་ཡིན་པ་ཡིན་ན་མི་100་200་གིས་འོས་མི་ཡར་ཕུལ། ཕུལ་ཚར་བའི་གཞུག་ལ་འོས་བསྡུ་ལྷན་ཁང་གིས་མི་100་དང་མི་50་གིས་རྒྱབ་སྐྱོར་བྱེད་མཁན་གྱི་ཆ་རྐྱེན་དེ་གས་གཟིགས། བོད་པ་ཡིན་དང་མིན། དཔྱ་ཁྲལ་ལག་དེབ་གནང་གི་ཡོད་དང་མེད་ཚང་མ་གཟིགས། དེ་ཡོད་པ་ཡིན་ན་འོས་མི་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་འོས་མི་ལངས་འདོད་ཡོད་པ་ཡིན་ན། སོ་སོ་ལངས་འདོད་ཡོད་ན་སོ་སོ་དེབ་སྐྱེལ་བྱེད་ཡ་རེད། སོ་སོ་ལངས་འདོད་མེད་ཅེས་གཞན་གྱིས་བླང་ཡ། གནད་ཡོད་མི་སྣ་གཞན་གྱིས་བླང་ཡ་ཡོད་པ་ཡིན་ན་མི་50་བྱས་པས་མི་100་བྱས་པས་བླང་ཐུབ་ཀྱི་ཡོད་རེད། དེ་གནད་འགག་དེ་སེལ་འགྲོ་གི་ཡོད་རེད། དུས་ཚོད་དེ་ཉུང་རུ་འགྲོ་གི་ཡོད་རེད། དེའི་གཞུག་ལ་འོས་བསྡུ་ལྷན་ཁང་ནས་མིང་དེ་གའི་ཚང་མ་གསལ་བསྒྲགས་བྱས་བྱས་འོས་བསྡུ་ལངས་མཁན་འདི་རེད། ད་ཐེངས་གཅིག་བླུགས་ཤོག་ཟེར་ལ་ཐེངས་གཅིག་བླུགས་པ་ཡིན་པ་ཡིན་ན། ཐོབ་མཁན་ཐོབ་འགྲོ་གི་རེད། ཤོར་མཁན་ཤོར་འགྲོ་གི་རེད། གནས་ཚུལ་ཉུང་ང་ཡོད་རེད། གང་ལ་ཟེར་ན་ཐེངས་དང་པོ་དེ་ལ་ང་ཚང་མས་མཁྱེན་གྱི་རེད། ཐེངས་པ་དང་པོ་དེ་ལ་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོ་འོས་མི་ངོ་སྤྲོད་བྱས་དེ་རེད། ད་ནི་སོ་སོ་ག་རེ་བྱེད་ཀྱི་ཡིན་པ་བྱས་བྱས་གཞིས་ཆགས་ཁག་ལ་ག་པར་ངོ་སྤྲོད་བྱེད་དགོས་ཚང་མ་ངོ་སྤྲོད་བྱས་བྱས་ཐེངས་དང་པོ་བླུགས་ཚར་བའི་ཤུལ་ལ་མི་མང་བདམས་ཚར་བ་རེད། མི་དེ་ངོ་སྤྲོད་བྱུང་བ་རེད། ཕྱག་ལས་ག་རེ་གནང་གི་ཡིན་པའི་ངོ་སྤྲོད་བྱུང་ཚར་བ་རེད། འོས་ཤོག་འཕེན་ཚར་བ་ཐག་ཆོད་ཚར་བ་རེད། ད་སྤྱི་ཚོགས་ནང་ལ་ང་རང་མྱོང་ཚོར་ཡིན་ད། སྔོན་འགྲོ་དང་དངོས་གཞི་ལ་ཁྱད་པར་ག་རེ་འདུག་ཟེར་ན། དངོས་གཞི་སྐབས་ལ། མི་མང་ཡིན་ནའི་ཡང་ད་འོས་མི་ངོ་སྤྲོད་བྱས་ཚར་རེད། འོས་མི་ཕྱག་ལས་ག་རེ་གནང་གི་ཡོད་མེད་ངོ་སྤྲོད་བྱས་ཚར་རེད། ད་དེ་ནས་དངོས་གཞི་ལ་ག་རེ་དོ་སྣང་བྱེད་དགོས་ཟེར་ན། ད་འདི་མིན་པའི་སྐྱོན་བརྗོད་དང་གནས་ཚུལ་མ་འདྲ་བ་དང་ཁུངས་མེད་ལུང་མེད་སྐྱོན་བརྗོད་ལ་མི་མང་གིས་དོ་སྣང་མང་ང་བྱེད་ཀྱི་འདུག་གང་ཟེར་ན་འོས་མི་ཤེས་ཀྱི་ཡོད་རེད། འོས་མི་ག་རེ་བྱེད་ཀྱི་ཡོད་པ་ཤེས་དགོས་པ་རེད། ད་འདི་མ་འགྲིག་པ་ག་རེ་རེད། དཀྲོག་གཏམ་མང་པོ་སྤེལ་ཡོད་དུས་སྒང་ལ་མི་མང་གིས་འདིའི་ཕྱོགས་ལ་འགྲོ་མཁན་བཟོ་འདྲ་ཅིག་ཨ་ནི་གཞི་མེད་སྐྱོན་བརྗོད་དངོས་ཡོད་ཆགས་བསྡད་མཁན་བཟོ་འདྲ་ཅིག་དུས་ཚོད་ག་ཚོད་རིང་ང་ཡོད་པ་ཡིན་ན་ཡང་རྙོག་དྲ་རྐྱང་རྐྱང་ལྷག་བསྡད་མཁན་བཟོ་འདྲ་ཅིག་ད་ད་ལྟ་བར་དུ་ང་ཚོ་སྤྱི་འཐུས་ཀྱི་འོས་ཤོག་བླུགས་ཡོད་རེད། སྲིད་སྐྱོང་འོས་ཤོག་བླུགས་ཡོད། དེ་སྔ་བཀའ་བློན་ཁྲི་པ་འོས་ཤོག་བླུགས་ཡོད་རེད། ཐེངས་གཉིས་བླུགས་ནས་ཁྱད་པར་གང་ཡིན་བཟོས་ཡོད་རེད། ཁྱད་པར་གང་ཡིན་བཟོས་ཡོད་མ་རེད། དཔེར་ན་སྤྱི་འཐུས་ནང་ལ་ཡིན་པ་ཡིན་ན་སྲིད་སྐྱོང་ལ་ཡིན་པ་ཡིན་ན་བཀའ་བློན་ཁྲི་པ་དང་ཟིན་ན་སྔོན་འགྲོ་ལ་དང་པོ་སླེབས་མཁན་དེ་དངོས་གཞི་ལ་དང་པོ་སླེབས་འགྲོ་བསྡད་ཡོད་རེད། དེ་རྩོད་མེད་རེད། སྤྱི་འཐུས་ནང་ལ་ཟིན་ན་དང་། སྔོན་འགྲོ་ནང་ལ་མི་20་མར་བཏོན་ཡོང་གི་ཡོད་རེད། 20་ནང་ནས་དངོས་གཞི་ལ་ཐེངས་གཉིས་པ་བླུགས་བྱས་ག་ཚོད་ཁྱད་པར་འགྲོ་གི་འདུག་གཅིག་ཁྱད་པར་འགྲོ་གི་རེད། གཉིས་ཁྱད་པར་འགྲོ་གི་རེད། ཧ་ལས་ན་གསུམ་ཁྱད་པར་འགྲོ་གི་རེད། ད་ལྟ་བར་དུ་ལོ་རྒྱུས་ནང་འོས་བསྡུ་ལྷན་ཁང་ནས་ང་ཚོ་དྲང་པོ་འདི་འདས་པའི་འོས་བསྡུ་ཐེངས་བཞི་ལྔ་བལྟས་པ་ཡིན། འདི་ནང་ལ་གཅིག་ཁྱད་པར་འགྲོ་གི་འདུག་གཉིས་ཁྱད་པར་འགྲོ་གི་འདུག་གསུམ་ཁྱད་པར་འགྲོ་གི་འདུག་ད་འདི་ཨང་རྩིས་ཀྱི་འགྲོ་སྟངས་ཐོག་ནས་རྩིས་ཀྱི་འགྲོ་སྟངས་ཐོག་ནས་ཐེངས་གསུམ་བླུགས་པ་ཡིན་ནའི་ཡང་གཅིག་ཁྱད་པར་འགྲོ་གི་རེད། གཉིས་ཁྱད་པར་འགྲོ་གི་རེད། གསུམ་འགྲོ་གི་རེད། ཐེངས་བཞི་བླུགས་པ་ཡིན་ནའི་ཡང་གཅིག་ཁྱད་པར་འགྲོ་གི་རེད། གཉིས་ཁྱད་པར་འགྲོ་གི་རེད། གསུམ་འགྲོ་གི་རེད། ཐེངས་ལྔ་བླུགས་པ་ཡིན་ནའི་གཅིག་གཉིས་ཁྱད་པར་འགྲོ་གི་རེད། ད་ཁྱད་པར་གང་ཡང་འགྲོ་གི་མི་འདུག་བ། བརྒྱ་ཆ་70་80་སྔོན་འགྲོ་ནང་ལ་དྲང་པོ་རྩེ་ཕུད་10་ཡོང་མཁན་འདི་བདམས་ཡོང་གི་འདུག་ཐེངས་གཉིས་བླུགས་པ་ཡིན་པ་ཡིན་ན་ཁྱད་པར་གང་ཡང་འགྲོ་གི་མི་འདུག་གཅིག་གཉིས་ཁྱད་པར་འགྲོ་གི་རེད། ད་ཐེངས་གསུམ་བླུགས་པ་ནི་བཞི་བླུགས་པ་ཡིན་ན་ད་ག་རང་ཁྱད་པར་འགྲོ་འགྲོ་བ་བསྡད་ཀྱི་རེད་དེ། ད་འགྲོ་སྟངས་རེད། གང་ཟེར་ན་ཨང་ཀི་བདུན་པ་བརྒྱད་པ་དགུ་པ་10་པ་11་12་ལ་འོས་ཤོག་ད་10་20་100་200་ལ་ཁྱད་པར་མེད་ཙང་འདི་གི་ཁྱད་པར་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཞན་པ་གང་ཡང་མ་རེད། དེ་སོང་ཙང་ཐེངས་གཉིས་བླུགས་པ་ཡིན་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་ཤག་འགྲོ་སོང་འཕྲོ་བརླག་རེད་ཤག་འདི་ནང་ནས་ད་ཐེངས་གཅིག་འགྲོ་མཁན་དང་ཐེངས་གཉིས་འགྲོ་མཁན་ཁྱད་པར་ག་རེ་ཡོད་ཟེར་ན། ཐེངས་གཉིས་པ་འདི་ལ་ག་རེ་རེད། ད་སྔོན་འགྲོ་ནང་ང་ཚོ་མི་20་ཐོན་ཚར་བ་རེད། འོ་11་ནས་20་གི་འགན་དེ་ག་རེ་རེད། ད་ང་དྲང་པོ་ཞུ་གི་ཡོད། ད་ང་འོས་ཤོག་ལངས་ཙང་འོས་ཤོག་རྐྱང་དུ་ལངས་དགོས་ཀྱི་མ་རེད། སྲིད་སྐྱོང་ཐེངས་གཉིས་པ་གསུམ་པ་ཨང་གཉིས་པ་གསུམ་པ་ཡོང་མཁན་འགན་དེ་ག་རེ་ཟེར་ན། ཐེངས་སྒང་ལ་ཡོང་མཁན་དེ་མར་འཐེན་ཅིག་སོ་སོ་ཡར་འགྲོ་དགོས་རེད་མ་གཏོགས་གཅིག་ཡང་ག་འདྲ་ཞིག་འདུག་ག་འོས་མི་གིས་མ་གནང་བ་ཡིན་ནའི་ཕྱོགས་གཏོགས་བྱེད་མཁན་གནང་གི་རེད། དཔེར་ན་འོས་བསྡུ་ལྷན་ཁང་ལ་བཀའ་འདྲི་གནང་དང་། སྲིད་སྐྱོང་གི་འོས་མི་གི་སྔོན་འགྲོ་དང་དངོས་གཞི་ལ་ཨ་ནི་ད་ལྟ་འོས་བསྡུ་ལྷན་ཁང་རང་ནས་གསུང་གི་རེད། ད་སྔོན་འགྲོ་དང་དངོས་གཞི་ལ་སྐྱོན་བརྗོད་བྱེད་མཁན། གནས་ཚུལ་འདྲ་མིན་སྣ་ཚོགས་བསླང་མཁན་ལས་ཁུངས་ལ་ཞུ་གཏུག་ཕུལ་མཁན་མང་རུ་ཞེ་པོ་ཅིག་མང་རུ་འགྲོ་གི་འདུག་ག་རེ་རེད་དོ་ཞིབ་འཇུག་གནང་བྱས་འོས་བསྡུ་ལྷན་ཁང་ཞིབ་འཇུག་གནང་ག་ཕེབས་དང་། ག་རེ་རེད་ཟེར་ན་སྲིད་སྐྱོང་འོས་མི་དང་པོ་ལ་ད་ཕ་ནས་སྐྱོན་བརྗོད་100་ཐམ་པ་བྱུང་ཡོད་པ་ཡིན་ན། འོས་མི་གཉིས་པ་གི་རྒྱབ་སྐྱོར་བྱེད་མཁན་ཚོ་གིས་བརྒྱ་ཆ་90་འོས་མི་དང་པོ་དེ་ལ་སྐྱོན་བརྗོད་རེད་ད། དེ་ཡིན་དུས་སྒང་ལ་བརྒྱ་ཆ་90་དང་བརྒྱ་ཆ་10་རེད། ད་དེ་ཁག་ཡོད་མ་རེད། གང་ཟེར་ན། ང་ཚོ་ཚང་མ་མི་རྟག་པ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་མནན་བཞག་ཡོད་རེད། ཨ་ནི་འོས་བསྡུ་སྐབས་ལ་ཞེ་སྡང་དང་ཨ་ནི་འདོད་ཆགས་ཚང་མ་ལངས་སླེབས་བྱས་ང་ཚོ་གི་ནམ་རྒྱུན་སྡུག་རུས་ངན་དེ་ཚང་མ་ཐོན་ཡོང་གི་འདུག་བ། ཨ་ནི་དུས་ཚོད་ག་ཚོད་རིང་ང་ཡོད་པ་ཡིན་ན་ཡང་འདི་གི་གོ་སྐབས་མང་ང་རག་ཡོང་གི་རེད་ད། དེ་ནས་སྡུག་རུས་ངན་ཚིག་བཤད་དགོས་རེད། བཤད་ཡོང་དུས་སྐབས་ལ་ད་ཕྱོགས་གཏོགས་བྱས་ནས་འདིའི་དཀྱིལ་ལ་རྒྱ་མིས་འཛུལ་བྱས། ར་ཤི་ཡ་གིས་ཨ་རི་ནས་འཛུལ་བ་ནང་བཞིན་རྒྱ་མིས་འཛུལ་བྱས་ང་ཚོ་ཐེ་ཚ་དགུ་ཚ་བཟོ་ཡག་གི་ཉེན་ཁ་ཞིག་མཐོང་བསྡད་ཀྱི་ཡོད་རེད། ཉེ་ཆར་རང་ང་པུ་ནེ་འགྲོ་བའི་སྐབས་ལ། རྒྱ་གར་གྱི་འོས་བསྡུ་འགན་འཛིན་གསུམ་ཆེད་དུ་མངགས་ནས་འོས་བསྡུ་སྒྲིག་གཞི་རྒྱ་གར་གྱི་འོས་བསྡུ་སྒྲིག་གཞི་འགྱུར་བ་བཏང་ཡག་སྐོར་བགྲོ་གླེང་གནང་སོང་། དེ་དངོས་ཡོད་གནས་ཚུལ་རང་ཁོ་རང་ཚོ་རང་གསུང་གི་འདུག་རྒྱ་གར་ལ་དུས་ཚོད་ཐུང་རུ་བཏང་དགོས་རེད། ཐེངས་གཅིག་རང་བྱེད་དགོས་རེད། དེ་གསུང་གི་འདུག་གང་ལ་ཟེར་ན་ད་ང་ད་རེས་ཉེ་ཆར་ར་དེ་ད་འདི་གཞི་བཞག་པའི་ཐོག་ནས་ཉེ་བའི་ཆར་ནས་རྒྱ་གར་འོས་བསྡུ་ནང་ལ་ཡིན་པ་ཡིན་ནའི་འོས་བསྡུ་དུས་ཚོད་ཐུང་ཐུང་བྱེད་ཀྱི་ཡོད་རེད། ཉེ་ཆར་མངའ་སྡེ་ལྔ་བྱས་པ་རེད། མངའ་སྡེ་ལྔ་དེ་ཉི་མ་27་བྱས་པ་རེད། མི་ས་ཡ་200་ཙམ་གྱི་འོས་བསྡུ་ཉི་མ་27་བྱས་པ་རེད། ད་ཁོ་རང་ཚོ་གི་སྐྱོན་ཞིག་ད་ཡིག་ཐོག་རང་ནས་ཡོད་རེད། ངག་ཐོག་ནས་ཡོད་རེད། ག་རེ་ཟེར་གི་འདུག་ཟེར་ན་ད་ཉེ་འགྲམ་མངའ་སྡེ་ཞིག་རེད། ངས་མིང་ཞུ་མི་དགོས་ཤིག་ད་འདི་ཚགས་པར་ཡོངས་ལ་ཡོད་རེད་ད། ཕ་གིའི་ནང་ལ་འོས་བསྡུ་སྐབས་ལ་རྒྱ་གར་སྒོར་མོ་དུང་ཕྱུར་མང་པོ་འགྲོ་སོང་བཏང་ཡོད་རེད། དུང་ཕྱུར་མངའ་སྡེ་གཅིག་ལ། ད་འདི་ནས་ད་འདི་ལྟར་ང་ཚོ་ཚང་མས་སྤྱིར་བཏང་གོ་ཡོད་རེད་དེ། ངས་དངུལ་འབོར་ཆེན་པོ་འདི་འདྲ་ཡིན་པ་ཧ་གོ་མ་སོང་། ང་ཧང་འདྲ་སངས་སོང་། འདི་ལས་ཧང་ཆེ་ཡ་ག་རེ་སངས་སོང་ན་ཨ་རག་བོ་ཊལ་འབུམ་མང་པོ་བཏང་གི་ཡོད་རེད། བཀྲམ་གྱི་ཡོད་རེད། ང་ད་ཧང་འདྲ་སངས་སོང་། ཨ་རག་བོ་ཊལ་ངས་ཁྲི་གཅིག་གཉིས་འདི་འདྲ་ཡི་སྣང་བ་ཡོད་མ་གཏོགས་འབུམ་མང་པོ་སྣང་བ་མེད། འདིའི་ཐོག་ལ་ཐ་མག་ཉལ་ཐ་ཀི་ལོ་མང་པོ་བཀྲམ་གྱི་ཡོད་རེད། ཧང་འདྲ་སངས་ཅིག་ངས་ཁོ་རང་སྐད་ཆ་དྲིས་པ་ཡིན། ད་འདི་གའི་ཚང་མ་གཞུང་ལ་ཕྱག་ལས་གནང་གི་ཡིན་ཟེར་ལབ་ཀྱི་ཡོད་རེད་པ། རེད་ཟེར་གྱི་འདུག་ཐ་མག་ཉལ་ཐ་བཀྲམ་ཨ་རག་འདི་འདྲ་བཀྲམ་དེ་གཞུང་གི་རྒྱལ་ཁབ་ཀྱི་ཅིག་ཡོད་རེད་པ། ཡ་རབས་བཟང་སྤྱོད་དང་ཆང་རག་མ་འཐུང་ཟེར་ཡ་དེ་བདེ་འཇགས་གནོད་ཀྱི་མ་རེད་ཟེར་རེད། དེ་སོང་ཙང་འོས་བསྡུ་ལ་དུས་ཚོད་ག་ཚོད་མང་ང་ཡོད་པ་ཡིན་ན་རྐྱེན་ཅིག་ག་རེ་ཡོད་རེད་ཟེར་ན། ད་དེ་ནས་དངུལ་དུང་ཕྱུར་ཞིག་བཀྲམ་གྱི་ཡོད་པ་ཡིན་ན་ཕར་ཕྱོགས་དུང་ཕྱུར་འདི་བཀྲམ་གྱི་རེད། ད་འོས་མི་ལངས་མཁན་དེ་གིས་ཕར་ཕྱོགས་དུང་ཕྱུར་འདི་བཀྲམ་ན་འདི་ནས་དུང་ཕྱུར་3་ཐབས་ཤེས་བྱེད་གར་འགྲོ་དགོས་རེད་མ་གཏོགས་བྱས་ཡོད་མ་རེད། དེ་ནས་དུང་ཕྱུར་3་ཐབས་ཤེས་བྱས། ཨ་རག་བོ་ཊལ་འབུམ་2་ཐབས་ཤེས་བྱས། མཐའ་མ་རྗེས་ད་ཀི་ལོ་3་ཐབས་ཤེས་བྱས། ད་ཕན་ནི་ཀི་ལོ་4་ཐབས་ཤེས་བྱེད་ཀྱི་རེད། དེ་ནས་ཀི་ལོ་5་ཐབས་ཤེས་འདུག་འདུག་འགྲོ་ཡོང་དུས་སྒང་ལ་འོས་མ་བླུགས་གོང་ལ་འོས་མི་ལངས་མཁན་བོང་བུ་ཕུད་ཚར་བ་རེད། འོས་ཐོབ་མཁན་ཡིན་པ་ཡིན་ན་བུ་ལོན་ཆེན་པོ་ཞེ་པོ་ཟུག་ཚར་བ་རེད། ད་ཁོ་རང་ཕྱག་ལས་གནང་བའི་སྐབས་ལ་ད་བུ་ལོན་གཡར་མཁན་དང་བུ་ལོན་སྤྲད་མཁན་དེ་གས་ཀྱི་ཆེད་དུ་ཕྱག་ལས་གནང་དགོས་པ་རེད། དེ་སོང་ཙང་དུས་ཚོད་ག་ཚོད་རིང་ང་ཡོད་པ་ཡིན་ནའི་རང་བཞིན་གྱི་འགྲན་བསྡུར་སླེབས་ཡོད་དུས་སྐབས་ལ་སྐྱོན་ལས་མ་གཏོགས་ཕན་ཐོགས་ཡ་ཅི་ཡོད་མ་རེད། གང་ཟེར་ན་ང་ཚོ་ཚང་མ་འདོད་ཆགས་ཞེ་སྡང་སྲིན་བུ་གཏི་མུག་གསུམ་གྱིས་མནན་བཞག་པའི་མི་ཞིག་རེད་ད། དེ་ཡིན་དུས་ཀ་འདི་ལ་རྒྱ་མི་གི་གོ་སྐབས་འཇུས་ནས་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་མ་གཏོགས། ག་ཚོད་དུས་ཚོད་རིང་ང་ཡོད་པ་ཡིན་ན་ཁོ་རང་ཚོ་ལ་གོ་སྐབས་མང་ང་གནང་གི་གོ་སྐབས་ལེན་གི་རེད་མ་གཏོགས་གོ་སྐབས་མ་ལེན་བཞག་གི་མ་རེད་ད། དེ་སོང་ཙང་ཐེངས་གཅིག་བྱས་པ་ཡིན་པ་ཡིན་ན་ཟླ་བ་2་ལ་ཚར་གི་རེད། ད་ཐེངས་གཉིས་བྱས་པ་ཡིན་ན་ག་ཚོད་མ་འགོར་ག་ཚོད་དེ་འདྲ་ཟིན་བྲིས་ཟིན་ན་ཟླ་བ་7་འགོར་ཡ་རེད་ཤག་སྔོན་འགྲོ་ད་འོས་ཤོག་འགོ་བཙུགས་ཀྱི་ཡིན་ད་ཟེར་གསལ་བསྒྲགས་བྱེད་དགོས་ཀྱི་རེད། ཨ་ནི་སྔོན་ཟླ་བ་2་རྗེས་ལ་སྔོན་འགྲོ་བྱེད་དགོས་ཀྱི་རེད། ཟླ་བ་3་རྗེས་ལ་ཨ་ནི་ཡང་དངོས་གཞི་བྱེད་དགོས་གྲངས་ཀ་རྒྱག་དགོས་ཚེ་དུ་ཟླ་བ་7་འགོར་ཡ་ཡིན། ཟླ་བ་7་ནང་ལ་ག་རེ་ཆགས་ཀྱི་རེད་ཟེར་ད། རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་རེད། དངོས་གནས་རང་མཚན་ལ་དམག་གཉིད་མ་ཁུག་ཡག་སེམས་ཁྲལ་རེད་དེ། དེ་ནས་རྐྱེན་གཞན་དག་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཏོག་ཙམ་རྟོགས་ཐུབ་ཀྱི་མ་རེད། ཕལ་ཆེར་མང་པོ་ཞིག་རྟོགས་ཐུབ་ཀྱི་རྟོགས་མ་ཐུབ་ཡ་ཞིག་ག་རེ་འདུག་ཟེར་ན། བཀའ་ཤག་ལ་ད་འདི་མྱོང་ཚོར་འདི་རེད། ད་ད་ལོ་འོས་བསྡུ་གི་ལོ་རེད་ད་བྱས་ཡོང་དུས་སྒང་ལ་བཀའ་ཤག་གི་ལས་འཆར་གནད་འགག་ཆེ་གསར་པ་ག་རེ་ཡོད་ནའི་ཡང་ལག་བསྟར་བྱས་ཡོད་མ་སྒོ་རྒྱག་དགོས་རེད་ཟེར་ད། རེད། ད་འདི་དངོས་ཡོད་གནས་ཚུལ་རེད། ལོ་གཅིག་ད་བཀའ་ཤག་གི་ལས་ཀ་གནད་དོན་གལ་ཆེ་བ་ཡིན་པ་ནས་མཚམས་བཞག་དགོས་སྐོར་འོས་བསྡུ་ལོ་རེད་ཟེར་བྱས། དེ་སོང་ཙང་གཞུང་མང་ཅིག་དུས་ཚོད་ཉུང་རུ་བཏང་ཟེར་ལབ་ན་ཟླ་བ་2་ལ་འོས་བསྡུ་ཚར་བ་ཡིན་ན་ཟླ་བ་2་སྔོན་ལ་གཞུང་གི་ལས་ཀ་ཕྱག་ལས་ག་རེ་གནང་ཡ་ཡོད་པ་ཡིན་ན་བྱས། ཟླ་བ་2་མཚམས་ལ་ལམ་སང་བྱས་ཡ་ཡོད་ད། དཔེར་ན་བཀའ་ཤག་14་པའི་བཀའ་ཤག་སྐབས་14་པའི་ཐོག་ཐད་ཀར་ཞུས་པ་ཡིན་པ་ཡིན་ན་ང་ཚོ་དེ་ལ་དངུལ་ཁང་ལྟ་བུ་གི་ལས་གཞི་ད་ལྟ་གཞི་ནས་ཐོན་ཡོང་གི་ཡོད་རེད། དངུལ་ཁང་ལྟ་བུ་ལས་གཞི་དེ་སྔོན་མ་ནས་འཆར་གཞི་བཏིང་བྱས་2014 15ཐོན་ཚར་དགོས་ཀྱི་ཡོད་རེད། ཐོན་ཐུབ་ཀྱི་ཡོད་རེད། ད་ང་ཚོ་འོས་བསྡུ་སླེབས་འགྲོ་ཡོད་རེད་ད། ད་ང་ཚོ་བཀའ་ཤག་ནས་ཐག་གཅོད་རེད། འོས་བསྡུ་སླེབས་འགྲོ་ཡོད་རེད། གནད་དོན་དེ་ལས་འཆར་གལ་ཆེ་ཞིག་གིས་མ་བྱས་ན། རེད། ད་ག་ནང་བཞིན། བལ་ཡུལ་གྱི་ས་ཡོམ་དང་འབྲེལ་བའི་ཐོག་ནས་ང་ཚོ་བལ་ཡུལ་སྒོར་མོ་ཕལ་ཆེར་འབུམ་300་མན་ཙམ་ལྷག་པ་རེད། ད་དེ་ཡར་བགོ་འགྲེམས་བྱེད་དགོས་པ་རེད། མི་རེ་ལ་1500 500 500 ཐོབ་དགོས་རེད། ད་དེ་བགོ་འགྲེམས་བྱས་ན་ལ་ད་འོས་བསྡུ་ལོ་རེད། ད་དེ་མ་བྱས་ན། བྱས་ཙང་ལོ་གཅིག་འགག་པ་རེད། ད་ལོ་གཅིག་ལ་ཟླ་བ་7་8་འགག་པ་རེད། བུད་མེད་ནུས་སྟོབས་སྤེལ་ཡག་གི་ད་ལྟ་ང་ཚོ་དེ་བགྲོ་གླེང་ཞེ་དྲག་བྱུང་སོང་། དེ་2014་ནས་ཚོགས་ཆུང་བསྐོས་སྙན་ཐོ་ཡར་སླེབས་ཚར་བ་རེད། བཀའ་ཤག་གི་ཚོགས་ཆུང་བསྐོས་ཚར་བ་རེད། ད་ཟིན་བྲིས་སླེབས་བྱས་དངོས་གནས་བྱས་ན་དེ་ནུས་སྟོབས་སྤེལ་ཡག་གི་སྲིད་བྱུས་དེ་ཐོན་ཚར་གོ་རེད། བསྐྱར་བཅོས་དེ་ཐོན་ཚར་གོ་རེད། ཚོགས་འདུ་བསྐོས་ཚར་བྱས་2015་ལ་ཚར་ཡ་རེད། ད་ལོ་གང་ཚར་བྱས། ཟླ་བ་11 12་བྱས་ཡོད་མ་རེད་ལ་འགག་པ་རེད་ད། དེ་དུས་གང་ལ་ང་ཚོ་འོས་བསྡུ་སྐབས་གནས་ཚུལ་བྱུང་ཞིང་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཡིན་ནའི་ཡང་གནང་ཡ་བྱས་བཞག་ཟེར་ཅིག་དྲི་བ་བསླངས་པ་རེད། ད་འོས་བསྡུ་ལོ་ཉིན་མོ་བཀའ་ཤག་འདི་འདྲ་བྱས་ནས་འགྲིག་གི་རེད་འགྲིག་གི་མ་རེད། འོས་བཞག་མཁན་འདི་ལ་ཁེ་ཕན་འགྲོ་གི་རེད་འགྲོ་གི་མ་རེད་ཞེས་ཅིག་བཀའ་མོལ་བྱུང་བ་རེད། དེ་དངོས་ཡོད་གནས་སྟངས་རེད་བ། ད་དྲང་པོ་ཞུས་པ་ཡིན་ན་རེད་ད། ད་དེ་དུས་གང་མཉམ་འདུས་བཀའ་ཤག་མཉམ་འདུས་སྒེར་ཡིན་ཙང་ང་ཚོ་གང་ཡིན་དགོས་ཞིག་མ་ཞུས་པ་རེད། དེ་དུས་སྐབས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་འདི་མཐུན་རྐྱེན་སྦྱར་ཡོད་པ་འདི་བཀའ་ཤག་ནང་ནས་སུ་གང་མཁྱེན་གྱི་ཡོད་མ་རེད། བཀའ་ཤག་ནང་ཁུལ་བགྲོ་གླེང་ལ་འདི་ག་རེ་བྱས་པ་རེད་ད། འདི་ག་འདྲས་སླེབས་པ་རེད། བྱས་ཙང་ནང་ཁུལ་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་བྱུང་རེད། ད་ཡིན་ནའི་ཡང་འཕྲོད་བསྟེན་ལས་ཁུངས་ནས་ལོ་གཉིས་སྔོན་ལ་སྨན་བཅོས་ལྟ་སྐྱོང་ལས་གཞི་དང་འབྲེལ་བའི་ཐག་གཅོད་འཕྲོད་བསྟེན་ལས་ཁུངས་རང་ནས་གནང་ཤག་ལོ་འདིའི་སྔོན་ལ་ཡང་གནང་ཤག་ད་ལན་རང་ད་ག་གཞི་བཟུང་གནང་ཡིན་ཞེས་གསུང་གི་ཡོད་རེད། ནང་ཁུལ་ལ་བགྲོ་གླེང་ཞེ་པོ་ཆེན་པོ་ཞེ་པོ་བྱུང་གི་རེད། འདི་ཕྱིའི་རྣམ་པ་ལ་ཡག་པོ་བཤད་མི་འདུག་ད་ཡིན་ནའི་འོས་བསྡུ་བཞེངས་ཡོད་ཙང་ད་ཡང་ང་ཚོ་མེད་བཀའ་ཤག་མཁྱེན་གྱི་མེད་ཞེས་ཞུས་བསྡད་པ་འགྲིག་མ་རེད་བ། ད་བཀའ་བློན་ཟུར་པ་ཁོ་རང་ཚོ་བཀའ་འདྲི་གནང་དང་འདི་སྐོར་ནས་མཁྱེན་གྱི་ཡོད་པས་མཁྱེན་གྱི་ཡོད་མ་རེད་བཀའ་བློན་ཚོ། ད་ཡིན་ནའི་འདི་རྣམ་པ་ཆགས་འགྲོ་ག་ཟེར་ན་ཟླ་བ་11་བཀའ་ཤག་ནང་ལ་ལས་དོན་གལ་ཆེ་གནང་ཡག་ལ་འགག་འགྲོ་གོ། འདི་སོང་ཙང་འཛམ་གླིང་ཡོངས་ནང་ནས་དུས་ཚོད་ཐུང་ཐུང་བྱས་པ་ཡིན་པ་ཡིན་ན་གཞུང་ལ་དོ་ཕོག་ཉུང་ང་འགྲོ་གི་རེད་ཅེས་དུས་ཚོད་ཐུང་ཐུང་བྱས་བསྡད་གོ། ད་ང་ཚོའི་འདི་བཙན་བྱོལ་སྒྲིག་འཛུགས་ཆགས་བསྡད། རང་དབང་སྟབས་བསྟུན་རེད། ང་ཚོས་གཞན་བསྟུན་དགོས་གོ་ད། གཞན་བསྟུན་བྱས་ལས་ཀ་བྱེད་དགོས་རེད་མ་གཏོགས་གོ་སྐབས་ཡོད་མ་རེད། འདི་ལ་ཟླ་བ་11 12་ད་བཀའ་ཤག་ཕྱག་ལས་གནང་ཡ་འདི་གས་ཚང་མ་ད་འཇམ་པོའི་ངོས་ནས་བསྡད་དགོས་བྱུང་བ་ཡིན་པ་ཡིན་ན་ད་འདི་ལ་དངོས་གནས་ར་འཐུས་ཤོར་འགྲོ་གི་འདུག་ཟེར་ནའི་རེད། ཚགས་ཚུད་པོ་ཡོང་གི་མི་འདུག་ཟེར་ནའི་རེད། འདི་གི་གནས་སྟངས་ཆགས་འགྲོ་གི་འདུག་བ། རྒྱུ་མཚན་འདི་གས་གལ་ཆེན་པོ་མང་པོ་ཅིག་ལ་ཡོད་པའི་སྟེང་ནས། ཨ་ནི་ཐེངས་གཅིག་བླུགས་པ་ཡིན་ན་འཛམ་གླིང་ཚང་མ་ལ་ཐེངས་གཅིག་བླུགས་དགོས་རེད། དུས་ཚོད་ཉུང་རུ་གཏང་དགོས་རེད། ང་ཚོས་ཐེངས་གཅིག་བླུགས་པ་ཡིན་ན་དུས་ཚོད་ཉུང་བ་འགྲོ་གི་རེད། འཛམ་གླིང་སྤྱི་མཚུངས་འགྲོ་བཞག་པ་ཡིན་འགྲིག་གོ། འཛམ་གླིང་ཡོངས་རྫོགས་འགྲོ་ས་ལ་འགྲིག་གི་རེད་བ། ད་འགའ་ཤས་དེ་འདྲས་ཟེར་གི་འདུག་ཡང་ཐེངས་གཉིས་བླུགས་པ་ཡིན་ན། ང་ཚོ་ལ་དོགས་ཟོན་བྱེད་དགོས་མི་དེ་འདྲས། ཉེན་ཁ་འཇིགས་པོ་མི་དེ་འདྲས་འོས་ཤོག་ལངས་པ་སླེབས་པ་ཡིན་ན་ཐེངས་གཉིས་པ་ལ་བཀག་ཡ་ཡོད་རེད་ཟེར་གི་འདུག་ད་དེ་ལྟར་འགྲོ་སྟངས་རང་རེད། འོས་བསྡུ་ལྷན་ཁང་སྐུ་དབང་ཆ་ཚང་ཡོད་པ་ཡིན་ན། མི་དེ་འདྲས་འོས་མི་ལངས་པའི་སྐབས་ནས་བཀག་ཡ་གི་འོས་བསྡུ་ལྷན་ཁང་ཆ་ཚང་སྐུ་དབང་ཡོད་པ་ཡིན་ན་བཀག་ཐུབ་ཀྱི་རེད། ང་ཚོ་རྒྱ་གར་འོས་བསྡུ་ལྷན་ཁང་ཟེར་ན་དུ་སྐུ་དབང་ག་ཚོད་འདུག MLA ཌི་སི་ཀོ་ལི་ཕའི་བྱེད་ཐུབ་ཀྱི་རེད། MP ཌི་སི་ཀོ་ལི་མི་ནི་སི་ཊར་ལ་ཡིན་ན་ཡང་ཌི་སི་ཀོ་ལི་ཕའི་བཙོན་ཁང་བཏང་བྱེད་ཀྱི་འདུག་བ། འོས་བསྡུ་ལྷན་ཁང་སྐུ་དབང་ཆ་ཚང་ཡོད་པ་འདི་བཀག་ཐུབ་ཀྱི་རེད། འདི་བཀག་མ་ཐུབ་ན་གྲོས་ཚོགས་ཡོད་པ་རེད། མི་འདི་འདྲས་ཞིག་སླེབས་སོང་གྲོས་ཚོགས་རང་ནས་ཨ་ནི་ཁོ་ཨིམ་པིཆ་བྱེད་ཅིག་ད་དཔལ་ལྡན་ཚོགས་གཙོ་ཚོས་ཨིན་ཇི་སྐད་ཞུས་པ་ཡིན་ན་ཁོ་རང་རྒྱང་འབུད་གཏང་རྒྱུ་རེད་བ། དེ་ཡོད་པ་ན་ཁྲིམས་ཁང་ཡོད་རེད་བ། ཡིན་ནའི་ང་ཚོ་དུས་ཚོད་ག་ཚོད་རིང་ང་བྱུང་བ་ཡིན་པ་ཡིན་ནའི་ཡང་ད་ཉུང་མཐའ་ལ་སྤྱི་ཚོགས་ལ་འགན་མ་འཁྱེར་མཁན་མི་ཚོ་གིས་འདྲ་མིན་སྣ་ཚོགས་བཤད་ཡོང་གི་རེད། ད་ངས་དཔེ་ཆུང་ཆུང་བཞག་དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་གསུམ་བཅུའི་དུས་དྲན་ལ་སྐབས་ལ་བཀའ་ཤག་ཚབ་བྱས་ཀྱི་སྲིད་སྐྱོང་ནས་ད་ལྟ་དེ་ད་དགུང་ལོ་113་དང་འབྲེལ་བའི་ཐོག་ནས་ངས་ཅིག་ཞུས་པ་ཡིན། དགུང་ལོ་113། དགུང་ལོ་113་ཞེས་ཐེངས་གསུམ་རེ་བཞི་ཞུས་པ་རེད། གསུམ་པ་རེ་བཞི་པ་ཅིག་ལ་113་མ་ཐོན་ཚེ་13་ཐོན་ཤག་འདི་ལམ་སང་མར་བཀྲམ་བྱས་སྐོར་ར་ཅིག་བརྒྱབ་ཡོང་དུས་ང་སང་ཉིན་ཞོགས་ཀས་ཡར་ལངས་དུས་ཨ་རི་དང་ཡུ་རོབ་དང་ཨེ་ཤ་ཡ་ནས་ཁྱེད་རང་ག་རེ་བཤད་པ་དཔེ་མི་སྲིད་རེད། ཁྱེད་རང་གིས་13་བཤད་མཁན་ཆགས་འདུག་བ་ཟེར་ཐོན་ཡོང་དུས་ད། ད་དེ་སུས་བཀྲམ་དགོས་པ་རེད། དེ་འདྲའི་མགྱོགས་པོ་སུས་བཀྲམ་དགོས་པ་རེད་ད། དེ་ཡོང་དོན་གང་ལ་ཨ་ནི་ང་ཚོས་དེ་ཝི་ཅེཊ་དང་ད་ཝ་ཊི་སི་ཨེབ་དང་དེ་འདྲས་རྐྱང་རྐྱང་བེད་སྤྱོད་བཏང་བྱས་ད་ག་བ་ཚང་མ་དེ་ནི་ཉན་མཁན་རྐྱང་རྐྱང་རེད། ཆུ་ཚོད་24་ལ་དཀྲོག་གཏམ་རྣམ་པ་ཚོ་མཚན་ཐོག་ནས་དཀྲོག་གཏམ་རེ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 ་སྤེལ་བ་ཡིན་ན་ཟླ་བ་གཅིག་ཡོད་ན་དཀྲོག་གཏམ་ཟེར་དགོས་ར་10་30་ཐམ་པ་བྱུང་གསལ་བཤད་བྱེད་རེ་བྱེད་ཚེ་རེད་ད། ད་ལན་འོས་བསྡུ་སྐབས་ལ་ཡིན་ནའི་ཡང་ས་གནས་ཁག་འགྲོ་ཡོང་དུས་ཁག་ལ་ང་སྐད་ཆ་དྲིས་པ་ཡིན། གནད་དོན་ཆེ་ཤོས་ག་རེ་རེད་ཟེར་དུས་ཁོང་ལ་ཁུངས་མེད་པའི་བདེན་པ་མེད་པའི་གི་རྐྱང་རྐྱང་གསལ་བཤད་བྱས་འགྲོ་ཐེབས་འོང་། དེ་འདྲའི་ཡིད་ཆེས་དགོས་རེད། དེ་འདྲའི་ཡིད་ཆེས་དགོས་རེད་ད། ད་དེ་ག་རེ་ཟེར་ན་དུས་ཚོད་རིང་དྲགས་བྱས་ང་ཚོ་ཚང་མ་ཐང་ཆད། ད་འོས་བསྡུ་ག་དུས་ཚར་གི་རེད་ད། དངོས་གནས་རེད་དེ་མགྱོགས་བྱས་མི་འདུག་པས་བྱས་བྱས་བསམ་བློ་བཏང་བསྡད་དགོས་རེད། འདི་སོང་ཙང་གནད་དོན་འདི་གས་ང་ཚོས་བཀའ་ཤག་ཐོག་ནས་གལ་ཆེ་དོན་ཆེན་བརྩིས་པའི་ཐོག་ནས། དེ་སོང་ཙང་འོས་བསྡུ་ལྷན་ཁང་ནས་སྤྱི་མོས་གཏན་ལ་ཕབ་པའི་ཐག་གཅོད་རེད། ད་ཐེངས་གཅིག་འགྲོ་དགོས་རེད་ཟེར། བཀའ་ཤག་ནས་ཐེངས་གཅིག་འགྲོ་དགོས་རེད་ཟེར་བྱས། ད་ལན་ཚོར་བ་དང་སྦྲགས་དེ་ཅིག་ཞུ་ཐུབ་ན་བསམ་པ་རེད། ཐུགས་ཐག་རྣམ་པ་ཚོ་གཅོད་ཡ་རེད། འདི་གས་གལ་ཆེན་པོ་ཡིན་པ་ལ་བརྟེན་ནས་ཁ་སང་ང་ཚོ་གྲོས་ཚོགས་ནས་མ་ལངས་ཀ་མེད་བྱས་བྱས་ལངས་པ་ཡིན། ག་ཚོད་འདི་སྤྱི་ཚོགས་ནང་ལ་བགྲོ་གླེང་འགྲོ་དགོས་ཀྱི་འདུག་ཚང་མས་མཁྱེན་དགོས་ཀྱི་འདུག་གྲོས་ཚོགས་ནས་ཡིན་པ་ཡིན་ན་ཐུགས་ཐག་གཅོད་པའི་སྐབས་ལ་ད་ལྟ་འོས་བསྡུ་ཡོང་ཡ་ལ་ད་ལྟ་ལོ་4་ཙམ་ཡོད་རེད། བྲེལ་བ་རྩ་ནས་མི་འདུག་ཟིན་བྲིས་ད་ལྟ་ཡོད་བཞག་པ་འདི་ནང་ལ་མང་པོ་ཅིག་མུ་མཐུད་བྱེད་ཐུབ་པ་འདུག་ཡིན་ན་ཡང་། ཐེངས་གཅིག་བྱས་པ་ཡིན་ན་ཟིན་བྲིས་ཆ་ཚང་ཅིག་ཡོད་པ་ཡིན་ན་རྣམ་པ་ཚོ་ཡིན་པ་ཡིན་ན་ཆ་ཚང་རྟོགས་པའི་ཐོག་ནས་ཐག་གཅོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་མང་པོ་རྐྱེན་ཞིག་ཆགས་པ་ཡིན་ནའི་དེ་དུས་སྐབས་ལ་ང་ཚོ་ཀ་མེད་བྱུང་སོང་བ། འདི་འདི་འདི་རེད། འོས་བསྡུ་ལྷན་ཁང་ལ་ཕྱག་ལས་གནང་ཡ་ལ་སྟབས་བདེ་ཡ་རེད། འདི་གི་འདི་གི་འདི་འདྲའི་སྐྱོན་ཅིག་ཡོང་གི་རེད་ཟེར་ཅིག་ཀ་མེད་ལྷུག་པོ་བྱུང་ཚར་བ་རེད། ང་ཚོ་གྲ་སྒྲིག་ཡིན་ནའི་བྱས་ཕན་ཐོགས་རེད། འདི་ཡིན་མ་གཏོགས་གཅིག་པའི་གཞན་མེད་ད་ལྟ་དེ་ཡར་བཞེངས་ནས་ཡར་ལངས་ཅིག་ཞུ་མཁན་དེ་2021་ལ་འོས་མི་མ་རེད། ལངས་ཆོག་གི་མ་རེད། མཁས་པ་སྤུ་ཙམ་ཅིག་ཡོད་མ་རེད། ཡིན་ནའི་ཡང་དེ་གང་ལ་མྱོང་ཚོར་བྱུང་ཙང་མ་འོངས་པ་འདི་འདྲས་བྱེད་རྒྱུ་མི་འདུག་མ་གཏོགས་བསྐྱར་དུ་གོང་ས་མཆོག་ཐུགས་ཕམ་བྱུང་བ་ཡིན་ན་དཔེ་བསགས་ཀྱི་རེད་ད། བོད་ནང་ལ་བོད་མི་བློ་ཕམ་བྱེད་ན་དཔེ་བསགས་ཀྱི་རེད་ད། རྒྱལ་སྤྱི་ནང་ནས་མཛུ་གུ་བཙུགས་བྱས་ཁྱེད་ཚོ་ཡག་པོ་ཡོད་བསམ་སོང་འདི་འདྲས་བྱེད་ཀྱི་ཡོད་པས་བྱས་བྱས་སྐྱོན་བརྗོད་དེ་བྱེད་མཁན་བྱུང་ན་དཔེ་བསགས་ཀྱི་རེད་བསམ། གཞིས་ཆགས་ནང་ལ་བཙན་བྱོལ་ལ་འབུམ་གཅིག་དང་ཕྱེད་ཀ་ལ་ཡོད་མ་འདི་ནང་ལ་དོ་ཕོག་ཕྱིན་བྱས་རྡོག་རྩ་གཅིག་སྒྲིལ་གནོད། ཆོལ་ཁ་གི་འཐེན་འཁྱེར་ཤུགས་ཆེན་པོ་ཆགས་བྱས་མ་འོངས་པ་ང་ཚོའི་མ་རྩ་ལྟ་བུ་དེ་བོད་མི་སྒྲིག་འཛུགས་རེད། འདི་གི་ཆེ་མཐོང་བརླག་པ་ཡིན་ན་ག་རེ་ཆགས་ཀྱི་རེད། འདི་ནང་ཕྱག་ལས་གནང་མཁན་སྲིད་སྐྱོང་གཙོས་པའི་བཀུར་འོས་སྤྱི་འཐུས་ཚང་མ་འདིར་ཕེབས་བྱས་འོས་བསྡུ་རྗེས་ལ་དངོས་གནས་རང་སྐྱོན་ཆེ་ཐག་ཆོད་གཞུང་གཞི་མེད་སྐྱོན་བརྗོད་རྐྱང་རྐྱང་བྱས་བྱས་ཆོས་བྱས་ཕེབས་སླེབས་པ་ཡིན་ན་ག་རེ་ཆགས་ཀྱི་རེད་ད། སྒྲིག་འཛུགས་དེ་ག་པར་སླེབས་ཀྱི་རེད། འདི་གའི་སེམས་ཁྲལ་ཆེན་པོ་བྱས་པའི་ཐོག་ནས་ཨ་ནི་གཞན་ནམ་རྒྱུན་ཡིན་ན་གནད་དོན་གལ་ཆེན་པོ་ཅིག་ལ་མ་གཏོགས་བཀའ་ཤག་ནས་གྲོས་ཚོགས་ར་བར་ལངས་པའི་ལུགས་སྲོལ་ཡོད་མ་རེད། ཡིན་ནའི་བཀའ་ཤག་ད་ལྟའི་ཐོག་ནས་བཅའ་ཁྲིམས་ཕུད་པའི་སྒྲིག་གཞི་འདི་ལས་ལྷག་གལ་ཆེ་མཐོང་གི་མི་འདུག་དེ་སོང་ཙང་ད་ལས་མ་ལངས་ཀ་མེད་བྱུང་སོང་མ་གཏོགས་ཚོགས་གཙོ་ལ་གུས་བརྩི་མེད་པ་མེད། གྲོས་ཚོགས་ལ་དོ་ཕོག་བཏང་ཡ་དམིགས་ཡུལ་ཁོ་རང་མེད། གྲོས་ཚོགས་དོ་ཕོག་བཏང་ཡ་ནི་དམིགས་ཡུལ་ལས་སླ་པོ་ཞེ་དྲག་རེད། ཊེག་ནི་ཀ་ལི་འགྲོ་སྟངས་འགྲོ་ལུགས་ཐོག་ནས་དཔལ་འབྱོར་བཀའ་བློན་ཚོགས་གཙོ་ཚོགས་ཆུང་ནས་དགོངས་པ་ཞུས་བཞག་པ་ཡིན་ན་གྲུབ་ཆ་ཚང་གི་མ་རེད། ཁྲིམས་འཆར་བཀག་འགྲོ་བའི་ཉེན་ཁ་ཡོད་རེད། བཀག་པ་ཡིན་ན་བགྲོ་གླེང་གང་ཡོང་གི་མ་རེད། དེ་གས་ཚང་མ་མ་བྱེད། ང་ཚོ་བགྲོ་གླེང་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཡིན་ནའི་ལྷོད་ལྷོད་བྱས་བྱས་དགོངས་པ་བཞེས་པའི་ཐོག་ནས་གནང་རོགས་གནང་བྱས་བྱས་ང་ཚོས་ད་སེམས་འཚབ་ཆེན་པོ་ཐོག་ནས་ཞུ་ཡས་གཙོ་བོ་འདི་རེད། མ་འོངས་པ་ལ་ང་ཚོའི་ནང་ལ་རྙོག་དྲ་ཆེན་པོ་ཆགས། རྩ་དོན་ག་པར་སླེབས་ཀྱི་རེད། དེ་འདི་མཐོང་བསྡད་དགོས་རེད། ད་དེ་ལྔ་དང་50་ནས་འབྲེལ་བ་ཡོད་ཟེར་ན་ང་ཚོ་སྒྲིག་འཛུགས་འདི་ལོ་50་གནས་དགོས་ཀྱི་ཡོད་པ་ཡིན་ན། གཞི་དེ་བརྟན་པོ་དགོས་རེད་བ། ད་ལན་འོས་བསྡུ་གི་སྒྲིག་གཞི་འགྱུར་བ་བཏང་བའི་ཐོག་ནས་བརྒྱ་ཆ་100་མེད་ན་ཡང་བརྒྱ་ཆ་90། བརྒྱ་ཆ་80་ང་ཚོ་གི་ཉེན་ཁ་ཆུང་བ་བཟོ་ཐུབ་ཡ་ཡོད་རེད། བཟོ་ཐུབ་ཡ་དེ་ཐེངས་གཅིག་བླུགས་ནས་བྱས་དེ་རེད། བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་ངས་གསལ་བཤད་སྙིང་བསྡུས་ཞུ་ཡ་གཙོ་བོ་འདི་ཡིན། དཔལ་ལྡན་ཚོགས་གཙོ་ནས་དུས་ཚོད་གནང་བ་དེ་ལ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་རྣམ་པ་ཚོ་ནས་ཡིན་པ་ཡིན་ནའི་ཡང་གསན་འཇོག་གནང་བ་དེ་ལ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་།